བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཞུ་རེད། བོད་རིགས་སྤུན་ཟླ་རྣམ་པ་ཚང་མ། ཨ་ནི་ད་རེས་ད་ང་རང་ཚོ་གི་བེ་ལ་ཀུ་པེ་གི་ཕུཊ་བོལ་བྷ་སི་ཀེཊ་གྷ་རའུན་ཌི་ལ་སླེབས་ཡོད་རེད་བ། དེ་ནས་ཕར་ཕུཊ་བོལ་ཐང་འདི་ད་འདི་ག་ཚང་མ་སྤང་དངོས་གནས་རེད། སྤང་བཏབ་དགོས་རེད་རེད་བ། ཁྱེད་རང་ཚོ་གཞུག་མ་ཕུཊ་བོལ་འགྲོ་རྐང་རྩེད་སྤོ་ལོ་རྩེ་ག་སླེབས་དགོས་ན་དེ་ལ་ད་གཞིས་ཆགས་གསར་པའི་གི་བེ་ལ་ཀུ་པེ་གཞིས་ཆགས་ཀྱི་དེ་རྐང་རྩེད་སྤོ་ལོའི་གི་ཐང་འདིང་ཡོད་རེད། ཁྱེད་རང་ཚོ་སུ་སླེབས་ནས་ཨ་ནི་ད་གཞུག་མ་ད་སུ་སླེབས་ཡོད་ན་ཨ་ནི་ཝེལ་ཀམ་བྱེད་རོགས། ད་འོ་འདི་རུ་ཞིག་སྟོན་ཡ་ཡིན་ར། ད་རེས་གནས་ཚུལ་གྱི་གཞན་དག་དེ་ཨ་ནི་ད་ང་རང་ཚོའི་གི་བོད་རིགས་སྤུན་ཟླ་ཚོ་ལ་སེམས་སྡུག་བཅུག་ནས་ཞུ་དོ་མི་ཁ་ར་གི་སྡིག་པ་རང་འཛག་ཁོ་སྡིག་པ་རང་འཛག་ཁོ་ལ་ད་འོ་འདི་རུ་བྱས་སྡིག་པ་རང་འཛག་ད་ང་དངོས་གནས་བྱས་ན་ཡོད་ར་བི་ཌིའོ་རུ་བཟོས་མེད་ར། ང་ཞོགས་ཀས་ཉིན་གུང་ལས་ཀ་འགྲོ་ཉིན་གུང་ང་ཚོ་ངས་ཕོན་གཅིག་ལྟ་ཡིན་པ། ཞོགས་ཀས་ང་ཚོ་ཕོན་དཀྲུག་མེད། ཉིན་གུང་གཅིག་ལྟ་ཡིན་པ། ཉིན་གུང་གཅིག་ལྟ་དུས་ཨ་ནི་ཌི་ཨར་ཅེ་ནལ་དང་ཨ་ནི་ངེད་ཀྱི་ང་ལ་སབ་སི་ཀ་རའིབ་བྱེད་རྒྱུ་དང་ངས་ཕར་སབ་སི་ཀ་རའིབ་བྱེད་རྒྱུ་ཡུ་ཊུབ་ཅེ་ནལ་འདི་ཡོད་རེད་རོ། འོང་ཁ་ཤས་ཀྱིས་ཨ་ནི་ཁོ་རང་ཚོ་གི་བི་ཌིའོ་འདི་བླུགས་ཤག་ར། དངོས་གནས་ཀྱི་སེམས་པ་སྐྱོ་བའི་ཐབས་སྐྱོ་བོ་སྐད་ཆ་རེད་ཤག་ར། དངོས་གནས་སྡིག་པ་རང་འཛག་ལབ་ཡ་དེ་དང་ཨ་ནི་གཅིག་གིས་ད་ང་རང་ཚོ་གི་བཀའ་བློན་ཡོད་རེད། བཀའ་བློན་ཁྲི་པ་ཡོད་རེད། ཨ་ནི་སྲིད་སྐྱོང་ཡོད་རེད། ཨ་ནི་འདི་ནང་བཞིན་གྱི་སྤྱི་འཐུས་མང་པོ་ཅིག་ཡོད་རེད་ར་བ། ད་འདི་ནང་བཞིན་ཁོ་ཅིག་ང་གིས་ཁྱེད་རང་ཚོ་ལ་རེ་བ་ཅིག་ཡོད། སྤྱི་འཐུས་རྣམ་པ་ཚང་མ་ལ་ར་བ། ཁྱེད་རང་ཚོ་གི་མི་དེ་ལ་དང་ཨ་ནི་སྲིད་སྐྱོང་ལ་དང་ཨ་ནི་དེ་ཚང་མ་ལ་ཁོ་ཅིག་ཐུགས་རྗེ་གཟིགས། ད་མི་དེ་ལ་གདོང་རྒྱག་ཞུ་དགོས་འདུག་ཕུད་དགོས་འདུག་མི་དེ་ལ་ག་རེ་ཅིག་བྱེད་དགོས་འདུག་ཁྱེད་རང་ཚོ་རོགས་པ་ཅིག་བྱེད་རོགས་བྱེད། ང་ཚོ་བོད་མི་ལ་ར་བ། ཁོ་གིས་ཡ་མཚན་པ་ལས་ཀ་ཞེ་པོ་བྱེད་འདུག་ག་རེ་ཟེར་ན་ང་ཚོ་སྐུ་མདུན་སྐུ་པར་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་དང་ཨ་ནི་གུ་རུ་རིན་པོ་ཆེ་སྐུ་དང་འདི་ཚོ་ཚང་མ་ལ་རྐང་པ་བཞག་ཡ་གི་ཁྱོད་རང་གི་ཁྱོད་ཞེ་པོ་ཅིག་ཡིན་བསམ་གི་འདུག་ཨ་ཀྱེ། ཁྱོད་རང་ཡོད་ར། དེ་ཁོང་ཚོའི་གི་བཀའ་དྲིན་འདི་ཁྱོད་རང་གི་རྐང་པ་བཞག་ས་ཞིག་དང་འདི་ཚོ་གི་བཀའ་དྲིན་ཁྱོད་རང་ས་འདི་བར་དུ་སླེབས་ར་ཧ་གོ་ས། གཞན་ད་ལྟ་ཁྱོད་ཕ་ཇུ་འགྲོ་ཡི་སྣབས་ཏོ་འདི་རུ་ཕྱིན་ཡོད་ར། གཡག་འགྲོ་འཚོ་ནས་བསྡད་ཡོད་རྒྱུ་རེད་ཀྱེ་བོད་ལ། ཕ། ངོ་ཚ་གི་མི་འདུག་རྒྱ་མི་སྐད་རོ་ཞིག་ཀྱང་བསྡད་ཡོད་རྒྱུ་ཁྱོད་རྒྱ་གོང་མི་ཚང་ནས་ད་ཁོ་ཨེ་འདི་རོ་ཞིག་རེད་ཡ། ཁོ་ཡི་སྔོན་མ་རིན་པོ་ཆེ་རོ་རེད་ལབ་དོ། ད་རིན་པོ་ཆེན་བྱས་རིན་པོ་ཆེན་ནས་མར་ཐོན་ཁོ་ཕྱི་རྒྱལ་ལ་འགྲོ་ལས་ཀ་མ་རག་རོ། ཨ་ནི་ད་ལྟ་ཁོ་རང་ད་རྒྱ་མི་ང་ཚོ་བོད་པ་ནང་ལ་འདི་འདུག་ཨ། རྒྱ་མི་ཁྱི་འདི་མང་པོ་དང་འོང་འདི་ཚོ་མཉམ་དུ་སྐད་ཆ་བཤད་ཡིན་གྱི་རོ། རྒྱ་མི་ཁྱི་གཅིག་གིས་ཁོ་ལ་ལབ་ཡིན་གྱི་རོ། ཁྱོད་རང་རྒྱ་མི་ཁྱི་ཆགས། རྒྱ་མི་ཁྱི་ཆགས་སོང་ན་བི་ཌིའོ་གཅིག་བཟོས་སོང་ན་གཞུག་མ་ཁྱོད་རང་ཝའི་རལ་ཆགས་ར་པེ་ཤ་རག་གི་རེད་ལབ་ནས་འོང་འདི་འགྲོ་ཅིག་ལབ་ཡོད་ཀྱི་རོ། ཨ་ནི་ཁོ་གིས་རྒྱ་མི་ཁྱི་རོ་བྱས་ར་ད། དེ་གའི་ཚང་མ་མི་དགོས་མི་དགོས་ལབ་ད། རྒྱ་གུང་ཁྲན་ཏང་ཁོ་རྒྱ་གུང་ཁྲན་ཏང་གི་པེ་ཤ་དམར་མོ་འདི་ཁོ་རྐུབ་ནང་ལ་བརྫངས་བཞག་གོ་ར། ཁོ་ཡ་ཟ་བཞག་གོ་དེ་གའི་ཚང་མ་ཁོ་གྲོད་པ་རྒྱག་གོ་ར། ནམ་ད་ཁྱོད་ད་ལྟ་ཡོད་ར་མི་ལ་སྐྱིད་པོ་ག་ཚད་ཡོད་ན་ཤི་ནས་སྐྱེ་བ་ལེན་གྱི་རེད། ད་ལག་པ་ཁ་ཤས་སྤུ་གུ་ཁ་ཤས་འདུག་ཨ། ལག་པ་ཨུ་རི་འདི་སྐྱིད་དང་འོ་འདི་སྐྱེ་བ་ལེན་གྱི་རེད། ཁྱོད་ད་སྐྱེ་བ་100%སྐྱེ་བ་ལེན་གྱི་རེད། ངས་ཁྱོད་ད་འདི་རུ་བསམ་གྱི་འདུག་ལ། ཡིན་ནའི་ཁྱོད་རང་ངེད་ཀྱི་ག་རེ་ཁྱེད་བསམ་གྱི་མི་འདུག་ད། ཁྱོད་བླ་མ་ཡིན་ནའི་ཁྱོད་རིན་པོ་ཆེ་ཡིན་ནའི་རེད་རོ། དྲང་པོ་ཡིན་རོ། ཁྱེད་ཁོ་བསམ་གྱི་མི་འདུག་ཡིན་ནའི་ཁྱོད་རང་བྱེད་སྟངས་ཤིག་ད་ཡོད་དཔེ་ནོར་འཁྲུལ་ཆེན་པོ་དཔེ་ཤོར་རེད། ད་ཡིན་ནའི། དེ་ནང་བཞིན་ཁོ་འགྲོ་བའི་ནང་བཞིན་ད་ལྟ་ལས་མང་པོ་ལྷག་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལ། ཨ་འོ་ད། རྒྱ་མི་ཁྱི་མང་པོ་འདོད་ཁྱི་སྤང་ཁྱི་མང་པོ་འདོད་ར། དེ་གའི་ཚང་མ་ལ་ང་ཚོ་གི་བཟོ་ལྟ་བཟོ་དགོས་རེད། ཁོ་གཅིག་པོ་མ་རེད། ད་སུ་སླེབས་སོང་ན་ང་ཚོ་བཟོ་ལྟ་བཟོ་ཡས་རེད། གཅིག་བཞག་ར་གཅིག་སླེབས་ར་གཅིག་འགྲོ་གཅིག་སླེབས་ར་གཅིག་འགྲོ། ང་ཚོ་ཁྱེད་ལ་འོ་མ་ར་དེ་ནང་བཞིན་མ་རེད། ད་ང་ཚོ་ཁོ་ལ་ནང་བཞིན་བཤད་པ་ནང་བཞིན་མི་ཕ་ཆོས་དེ་ལ་བཤད་དགོས་རེད། ང་ཚོ་ཚང་མ་བཤད་ཡས་རེད། ད་རྒྱ་མི་སུ་ཁྱི་སུ་སླེབས་སོང་ན་རྒྱ་མི་བུལ་ཌོག་སུ་སླེབས་སོང་ན་ཡོད་ར། དེ་ག་ཚང་མ་ཏག་ཏག་བཟོས་རེད། ང་ཚོ་ད་ལྟ་གཅིག་འདུག་ཇར་མན་ཤེ་ཕར་རེད། བུལ་ཌོག་རེད། འོ་འདི་འགྲོ་ཅི་འདུག་ཁོ་འགྲོ་ཁོ་འགྲོ་ཏག་ཏག་བཟོས་རེད། ཁོ་གཅིག་པོ་བཞག་ཡ་མ་རེད། ཁྱོད་འབྲུག་ལ་སླེབས་མེད་པ་ཆགས་སོང་ཟོ། སྡིག་པ་རང་ཚ། ཁྱོད་འབྲུག་ལ་སླེབས་མེད་པ་ཆགས་སོང་། ད་འདི་ནང་བཞིན་ཁྱོད་བེ་ལ་ཀུ་པི་ལ་ང་ནི་བེ་ལ་ཀུ་པི་ལ་ཁྱོད་རང་མཐོང་སོང་ན། སྐྱག་པ་ཞུ་དགོས་ནི་རེད། རྡོ་ཞུ་དགོས་ནི་རེད། སྐད་འབོད་རྒྱག་དགོས་ནི་རེད། པུ་ལིས་ལ་རྩིས་སྤྲད་དགོས་ནི་རེད། རྩིས་སྤྲད་ཡིན་ན་སྐད་ས། ཁྱོད་ག་རེ་བྱས་ན་ནི་ཁྱི་ཏོ་ཁྱི་སྤང་གི་ར། རྒྱ་མི་ཁྱི་ར། རྒྱ་མི་ཁྱི་ཡིན་དུས་ང་ཚོ་གི་གཟབ་གཟབ་བྱེད་དགོས་ཡ་ང་ཚོའི་ལས་འགན་རེད། ང་རང་ཚོ་གི་སྤྱི་ཚོགས་འདི་དེ་ང་ཚོ་བོད་མི་བར་གང་མི་འདུག་ཡོད་མ་རེད་ར། འདི་ང་ལ་ཁྱོད་ཚོ་ཁ་ཤས་ཤིག་འདུག་ལྟོགས་ཤི་བཏང་ག་འདི་ལིག་འདུག་ལྟོགས་ཤི་བཏང་ག་མ་ཡོང་རོགས་བྱེད། ཁྱོད་ཚོ་ཧ་གོ་ས། ཁྱོད་རང་ཚོ་ང་ཚོ་གི་བོད་མི་ནང་ལ་ཡོད་ར། ཁྱོད་རང་ཚོ་ལ་ཁེ་ཕན་མི་འདུག་ཁྱོད་རང་ཚོ་ལ་ཁེ་ཁུ་ཅིག་རག་གི་མི་འདུག་བསམ་ན་ཐོན་རྒྱུ། ཁེ་ཡོད་མ་ཁ་ཤས་ལེགས་དོ། ད་ང་བོད་པའི་གི་འདི་མིན་ལེགས་དོ། རང་དབང་ཡིན། ང་ལ་ཕྱི་རྒྱལ་གི་སི་ཊི་ཛན་ཡོད་ལེགས་དོ། འོ་འདི་ནང་བཞིན་ཡོད་ན་ཡོད་ར། འདི་རོ་མི་ཡོད་ན་ཁྱོད་རང་ཚོ་ང་ཚོའི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་དགོས་ཡ་མ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རོ། ཁྱོད་རང་ཚོ་ཕར་ཐོན། ཁྱོད་རང་ཚོ་ལོགས་ཀ་ཕྱིན་བསྡད། ཁྱོད་རང་ཚོ་བོད་པ་མ་རེད་ལབ་འོ་མ་རེད། ད་བོད་པ་ཡིན་ན་ཡིན། ར་ཁྱོད་རང་ཚོ་ཕྱི་རྒྱལ་གྱི་ད་མི་ཚེ་རག་ས་ར། ཕྱི་རྒྱལ་མི་ཚེ་རག་ས་ན་ཕྱི་རྒྱལ་མི་ར། ང་ཚོ་བོད་པ་ལ་ཇུས་གཏོགས་བྱེད་དགོས་ཡ་མ་ར། ཁྱེད་རང་ཚོ་ཕར་བསྡད་རོགས་གྱིས། སྐུ་མཁྱེན་ཐུགས་རྗེ་གཟིགས། ང་ཚོ་གི་ བོད་པའི་གི་སྤྱི་ཚོགས་འདི་ནང་ལ་ཁྱོད་རང་ཚོ་གི་གཏོར་བཤིག་མ་བཏང་རོགས་བྱེད། སྐུ་མཁྱེན་ལགས་སོ། ང་ཚོ་བོད་པ་ཡོད་ར་བར་གང་མི་འདུག་མེད་རོ། ཁྱོད་རང་ཚོ་སྐུ་མཁྱེན། འོ་འདི་ལ་གཏོར་བཤིག་མ་བཏང་རོགས་བྱེད། ག་འདྲ་ཞིག་ནས་རེད་རོ། དྲང་པོ་ཡིན། ཁ་ཤས་ཀྱིས་ལབ་དང་ང་ཚོ་ང་ཕྱི་རྒྱལ་རང་ཚོའི་བོད་པ་མི་དགོས་ལབ་དང་། བོད་པའི་གི་འདི་དེ། བོད་པའི་དཔྱ་ཁྲལ་ལ་བརྟེན་རང་བཙན་ལ་བརྟེན་ན་པེ་ཤ་སྤྲད་ཀྱི་མེད་ལབ་ན་ཁ་ཤས་རིག་དོ། དེ་ཚོ་ཕར་རྒྱུགས། དངོས་གནས་ལབ་ཡིན་ད་ང་ཚོ་སྤྱི་ཚོགས་ནང་ལ་གཏོར་བཤིག་བཏང་ག་སླེབས་མ་ཡོང་། ང་ཚོ་བོད་པ་འདི་ཡོད་ར་སྐྱིད་པོ་བྱས་ནས་བསྡད་ཡོད་ད་ལྟ། རྒྱལ་བ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་དེ་རང་བདེ་བོ་དང་ཐང་པོ་དང་མི་ཚང་མ་གི་ཡོད་ར་ཕར་ཚུར་སེམས་ཤུགས་བྱེད་རེ་ནས་དང་ཕར་ཚུར་རོགས་པ་བྱེད་རེ་རུ་བརྩི་ནས་འདི་འདུག་ར། འདི་ནང་ལ་ཁྱི་སྤང་ཁྱི་ཁ་ཤས་སླེབས་དང་འོ་འདི་གི་ཅམ་བཅས་འཐུང་མི་འདུག་ར། བྲོ་བ་བཅས་མི་འདུག་ཁྱོད་ཚོ་ཕར་ཐད་རོགས་བྱེད་དངོས་གནས་ལ། འདི་ནང་བཞིན་ད་ང་རང་ཚོའི་སྲིད་སྐྱོང་དང་འདི་ཚོ་ཚང་མ་སྐུ་མཁྱེན་ཡར་ལངས་ནས་ཕྱི་རྒྱལ་ཁག་ལ་ཡུལ་གྲུ་ཁག་ལ་ཡི་གེ་བཏང་དགོས་ནི་རེད། ག་རེ་བྱེད་དགོས་ནི་བྱེད་རོགས་བྱེད་འདི། འདི་ང་ཚོའི་གི་ས་གནས་ལ་སླེབས་དགོས་མ་རེད། འདི་ང་ཚོའི་གི་གཉིས་ལ་སླེབས་དགོས་མ་རེད་མ་ལབ་རོགས་བྱེད། བྱེད་ཡ་ཡོད་ན་བྱེད་ཡ་ཡོད་རེད་ཁྱོད་ཚོ་ལ་རོ། ང་རང་ཚོ་གི་གང་གི་དཔོན་པོ་ཚོ་ཚང་མ་ལ་སྲིད་སྐྱོང་ཡིན་ནི་རེད། བཀའ་བློན་ཡིན་ནི་རེད། འདི་ནང་བཞིན་བ་གི་ལས་ཀ་བྱེད་ནི་ག་རེ་ད་དམངས་ག་རེ་འདུག་ཚོ་སྤྱི་འཐུས་འོ་འདི་གི་ཚང་མ་ཁྱེད་རང་ཚོ་ཚང་མ་ལོ་སྐུ་མཁྱེན་ནི་འདི་ཚོ་ལས་ཀ་བྱེད་རོགས་བྱེད། ད་ལྟ་ང་ཡི་གེ་ལ་གཅིག་སྐད་འབོད་རོགས་བྱེད་སླེབས་ཀྱི་རེད་ས། ཚོགས་འདུ་རོགས་བྱེད་ཚོགས་ཀྱི་རེད་ས། འདི་ཏིས་ཕ་སི་རིང་ག་བཞག་རོགས་བྱེད། འདི་སྐུ་མཁྱེན་འདི་རིང་ག་འདི་ད་ལྟ་འདི་གཅིག་ལྟ་རོགས་བྱེད། འདི་ཏག་ཏག་མ་བཟོས་པ་ཡིན་ན་འདི་ནང་བཞིན་གྱི་ད་ལྟ་འདི་ནང་བཞིན་གྱི་གཅིག་པ་གཅིག་རྐྱང་མི་མང་པོ་སླེབས་ས་རེད་རོ། ང་ཚོ་ག་བྱས་ཡིན་པ་འདི་དུས་ད་ལྟ་ནས་གཟབ་གཟབ་མ་བྱས་ན་དུས་ཤུལ་ལ་དཀའ་ངལ་འཕྲད་ཀྱི་རེད་ད། ངས་ཀྱི་ཨེ་འདི་རོགས་ཀྱི་བསམ་གྱི་འདུག་ར། ང་ལ་ཨེ་འདི་ཐོབ་ཐང་འགྲོ་བྱས་ནས་ད་ངས་ཁོ་དཀོན་མཆོག་གསུམ་གཉིས་བཞག་ས་མ་རེད་ངས་ཁོ། དངོས་གནས་ལ་ང་ཕྱི་རྒྱལ་ལ་འགྲོ་དགོས་བྱུང་ན་ངས་འགྲོ་ས་རེད་ངས་ཁོ། ང་ལ་ད་ཁེ་ཀུ་ཅི་མེད་མི་ཚང་ནས་ཕྱི་རྒྱལ་འགྲོ་ཡ་ལ་ཐེབས་གསལ་བོ་མེད་ར། ཡོད་ནས་ད་ངས་འགྲོ་ས་རེད། ཇོ་རིན་པོ་འགྲོ་ས་རེད། ག་རེ་བྱས་ནས་ཐུག་ཡ་ཡོད་ར། གས་བཤད་ཡ་ཡོད་ར། ཁྱོད་ག་རེ་བྱས་ནས་ལབ་པ་ཡིན་འདི་ར། སྐྱབས་མགོན་རིན་པོ་ཆེ་དང་བདུད་རྩི་ཚང་མ་གི་སྐུ་ལ་ཁོ་གི་ག་རེ་གནོད་སྐྱེལ་ཡོད་ན་ཁོ་ལ་ར། ཕན་མ་ཐོགས་ནས་ང་ཚོ་ལ་ནི་ཕན་ཐོགས་འདུག་སྐུ་དེ་ཚོ་གི་ར། བྱིན་རླབས་གནང་གི་འདུག་སྐྱབས་མགོན་རིན་པོ་ཆེ་བྱིན་རླབས་གནང་གི་འདུག་འདི་ག་ཚང་མ་གི་ར། ཚང་མ་གི་བླ་མ་བླ་ཆེན་འདི་ག་ཚང་མ་གི་ལྷ་དང་འདི་ག་ཚང་མ་གི་ང་ཚོ་ལ་བྱིན་རླབས་གནང་ཙང་ང་ཚོ་ད་ལྟ་བར་དུ་ཐང་པོ་ཐང་པོ་དང་སྐྱིད་པོ་དང་འདི་ག་ཚང་མ་ཡོད་རེད་ར། འོ་འདི་འགྲོ་གི་ཡིན། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་སྐུ་མཁྱེན། མི་དེ་སླེབས་གོ་བ་སླེབས་སོང་ནས་མ་བཞག་རོགས་བྱེད། ཨ་ནི་གང་གི་ང་རང་ཚོ་གི་བོད་ཀྱི་གཞུང་གི་དཔོན་པོ་ཚང་མ་ལ་སྐུ་མཁྱེན་ཐུགས་རྗེ་གཟིགས། ཁོ་ལ་གཅིག་ལབ་རོགས་བྱེད་ད། ཡང་མིན་ན་ཁྱེད་རང་ཚོ་ད་དཀྲུག་ཡ་མ་བྱས་ནས་བྱེད་ཐུབ་ཀྱི་ཡོད་ཀྱི་རེད། ཐུགས་རྗེ་གཟིགས། ད་འདི་ངེད་ཀྱི་རེ་སྐུལ་ཡིན། ཁྱེད་རང་ཚོ་ལ་སྐུ་མཁྱེན་ཞུ་བ་ཅིག་འཐེན་ཡ་ཡིན། ད་ཁྱེད་རང་ཚོ་འདི་ལས་འགུལ་ཅིག་སྤེལ་རོགས་བྱེད། གཞན་དག་འདི་ཚོ་ད་ལྟ་ཕར་སེང་ག་བཞག་རོགས་གནང་། འདི་ཡིན་གཅིག་མིན་གཅིག་གཙང་མ་མ་བཟོས་པ་ཡིན་ན་མ་འོངས་པ་ལ་ཡོད། འདི་ནང་བཞིན་གྱི་མི་མང་པོ་སླེབས་ས་རེད། ཐུགས་རྗེ་གཟིགས། ད་ང་འདི་མི་འདུག་གཞན་དག་ཁས་ལེན་མེད། ད་རེས་ང་རང་ང་དང་ང་རང་བཟའ་ཚང་འདི་ལ་བྷ་སི་ཀེཊ་གྷ་རའུན་ཌི་ལ་ཏིས་འཁྱམ་འཁྱམ་རོགས་ཅིག་སླེབས་ཡིན། ཚང་མ་ལ་ཐུགས་རྗེ་གནང་ཞུ་ལ་མཇལ་ཡོང་། ལྕགས་པོ་ཆེ་སྐུ་གཟུགས་ལ་ཐུགས་ཅག་གནང་གོ། ཚང་མ་ལ་བོད་རྒྱལ་ལོ།